དེ་རིང་རྒྱབ་དེ་ལ་མི་མང་བང་བསྒྲིགས་འདུག་ང་ཚོ་དེ་སེ་ར་ཐེག་ཆེན་ཆོས་གླིང་དུ་སླེབས་ཏེ་ཡོད། དགོན་པའི་ནང་ལ། གཞན་ངོ་དེ་རྗེ་བཙུན་བྱམས་པ་མགོན་པོ་རེད་ཤག་ཨོ་ད་འདི་གི་མཇལ་ཁ་དེ་དཔེ་མི་སྲིད་ལེགས་གྲུབ་ཡག་པོ་ཞེ་དྲག་བྱུང་སོང་། ལ་ཁྲིད་སླེབས་ཚར་སོང་། ང་ཚོ་དེ་ཨ་ཁུ་དགེ་བཤེས་ཐུག་ཚར་རེད། ཁྱི་འདི་དང་གུས་སེ་བར་འབྲེལ་བ་ཤུགས་ཆེན་པོ་རེད། ཤ་མེད་ད་འཚལ། གྲྭ་པའི་ཁ་ལག་རོ་ཁ་ལག་གྲོགས་ཕྱི་ལ་ཏིས་ལོག་འགྲོ་ཆོག་རེད་བྱིན་རླབས། ཨོ་ཚང་མ་ལ་གོ་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། དེ་རིང་རྒྱབ་དེ་ལ་མི་མང་བང་བསྒྲིགས་འདུག་ང་ཚོ་དེ་སེ་ར་ཐེག་ཆེན་ཆོས་གླིང་དུ་སླེབས་ཏེ་ཡོད། སེ་ར་ཐེག་ཆེན་ཆོས་གླིང་ལ་ལོ་ལྟར་རེ་བཞིན་ནི་བོད་ཟླ་12ཀྱི་ཚེས་27ལ་ཡ་27ཟེར་བ། འདི་ལ་ཡ་སེ་ར་ཕུར་མཇལ་ལ་བྱས་ནས་ཕུར་པའི་མཇལ་ཁ་ཅིག་རེད། དེ་དུས་བཅར་བ་ཡིན། ད་མི་མང་མང་པོ་དེ་བང་བསྒྲིགས་ཏེ་ཤག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་རྒྱུ་ཞིག་གིས་རྣམ་པ་ཚོས་མུ་མཐུད་ནས་མཇལ་རོགས་གནང་། ཕུར་པའི་མཇལ་ཁ་ཞུ་ས་དེ་ཡ་གི་རེད། དེ་མི་དེ་འདྲ་མང་པོ་འདུག་རེད། རྩ་བའི་བྱས་ན་ཞོགས་ཀས་སྔ་ཐོག་ཆུ་ཚོད་8དང་སྐར་མ་15འདུག་སེ་འགོ་ཚུགས་ཀྱི་འདུག་ཞོགས་ཀས་སྔ་ཐོག་འགྲོ་ཡ་དེ་ག་རེ་ཡོད་ཟེར་ན་སེ་ར་མཁན་རིན་པོ་ཆེ་གི་ཕྱག་ནས་འདུག་སེ་མཇལ་ཁ་ཐོབ་ཡོད་རེད་བ། འོ་དེ་འདྲ་རེད། ད་དེ་བོད་གཞིས་བྱེས་གཉིས་སུ་ཨ་ནི་དཔེ་མི་སྲིད་ཀྱི་གྲགས་ཆེན་པོ་ཡོད་དེ་ངས་ཡོངས་སུ་གྲགས་པའི་དེ་ཕུར་པའི་མཇལ་ཁ་རེད་འདུག་ཞུ་ཡ་ཡིན། ཨ་ནི་རྩ་བའི་བྱས་ན་ཉིན་གང་འགྲོ་བྱེད་པ་རེད། ཨ་ནི་ཞོགས་ཀས་དམིགས་བཀར་ནས་སྔ་པོ་སླེབས་དེ་ག་ཟེར་ན་མཁན་རིན་པོ་ཆེ་གི་ཕྱག་ནས་འདུག་སེ་གནང་གི་ཡོད་རེད་བ། འོ་དེ་འདྲའི་ཐོག་ནས་ཡང་ནང་དེ་བང་བསྒྲིགས་བསྡད་ཡོད་རེད། ཕུར་མཇལ་ཞུ་ས་དེའི་ནང་ལོགས་དེ་རེད། སེར་བྱེས་མཁས་སྙན་གྲྭ་ཚང་། དགོན་པའི་ནང་ལ་མཇལ་ཁ་ཞུ་རོགས་གནང་། ཆོས་དབྱིངས་ཀུན་བཟང་ཆོས་དང་མཉམ་སྦྱོར། འདུ་འབྲལ་བདེ་ཆེན་ཡེ་ཤེས་འགྱུར་མེད། མཉམ་མེད་བསྟན་དང་བསྟན་པའི་སྐྱེས་བུ། ཤར་རི་ཡི་དྭགས་ལྷ་ཚོགས་ཐམས་ཅད། བདག་ཅག་རྣལ་འབྱོར་བདག་གི་སོགས་ཏེ། བདག་ཅག་མགོན་པོ་སྟེ། ལྔ་བ་ལྔ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་རྣལ་འབྱོར་བདག་གི་སོགས་ཏེ། བསྟན་འཛིན་རྒྱ་མཚོ་ཡི། མཇལ་ཁ་ཞུ་རོགས་གནང་རྣམ་པ་ཚོ། ཞུས་སོང་མཇལ་ཞུ། གཞན་ངོ་དེ་རྗེ་བཙུན་བྱམས་པ་མགོན་པོ་རེད་ཤག་འདི་ཕྱོགས་དེ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་། འདི་ཕྱོགས་ཀྱི་དཔལ་ལྡན་འདི་ཤག་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། བདག་ཅག་གི་སྟོན་པ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། འདི་ཕྱོགས་དེ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་རེད་ཤག་མཇལ་ཁ་ཞུ་རོགས་གནང་། བཀའ་རྙིང་ཞི་དག་ འདི་ཁམས་གསུམ་ཟིལ་གནོན་ཟིལ་གནོན། སྲིད་སྐྱོང་དྲེད་པོ་ལྕམ་སྲིང་། ཐོད་ལ་བཙིར་བཞག་རྟ་མགྲིན་ཡང་གསང་། རྒྱལ་པོ་ཆེན་པོ་རྣམ་ཐོས་སྲས། མཇལ་རོགས་གནང་རྣམ་པ་ཚོ། ཁྲོ་བོ་པདྨ་དབང་ཆེན། ཁྲོ་བོ་ལས་རབ་དབང་ཆེན། བྱང་ཕྱོགས་སྒོ་མ་དྲིལ་བུ་མ། རྒྱལ་མཆོག་ལྔ་པ་ཆེན་པོ། རྟ་མགྲིན་ཡང་གསང་། མི་ཟད་པ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ། མཇལ་ཁ་ཞུས་གྲུབ་སོང་། དཔེ་ཡག་པོ་བྱུང་སོང་། རྣམ་པ་ཚོ་ཡང་དེ་དེ་བཞིན་གྱི་སྨོན་ལམ་ཡག་པོ་ཞིག་བསྐྱོན་ཡོད་ཤག་རེད། མུ་མཐུད་ནས་ད་རུང་སྨོན་ལམ་བསྐྱོན་གནང་རོགས་གནང་རོགས་ཞུ་ཡ་ཡིན། སོ་སོ་ཆེད་དུ། ཨོ་ད་འདི་གི་མཇལ་ཁ་དེ་དཔེ་མི་སྲིད་ལེགས་གྲུབ་ཡག་པོ་ཞེ་དྲག་བྱུང་སོང་། ད་མར་འགྲོ་དེ་སྐུ་ཉིད་གཉིས། དགེ་བཤེས་ལགས་ཨ་ཁུ་དགེ་བཤེས་ལགས། དགེ་བཤེས་ཡེ་ཤེས་དཔལ་ལྡན་ལགས་ཐུག་ཡ་རག་ཡོད་མ་རེད། འོ་འདི་གཅིག་ཐུག་པ་འགྲོ་ཡ་ཡིན། རྣམ་པ་ཚོ་སྟོན་གྱི་སྟོན་གྱི་ཞུས་ཆོག་ཨིད་ལི་བོན་ཌ། སྐུ་ཉིད་ཨིད་ལི་བོན་ཌ་དཔེ་དགའ་བ་དེ། ས་སེ། དུ་བ་ག་སེ་ལ་སེ་ཨོ། ད་དེ་དགེ་བཤེས་ལགས་འཁྲིས་སླེབས་ཚར་སོང་། ང་ཚོ་དེ་ཨ་ཁུ་དགེ་བཤེས་ཐུག་ཚར་རེད། ཁྱི་དེ་དང་གུས་སེ་བར་འབྲེལ་བ་ཤུགས་ཆེན་པོ་རག་གུས་སེ། ཁྱི་དེ་ཆུང་ཆུང་སྐབས་ནས་གུས་སེ་མཉམ་དུ་ཡོད་རེད། ཁྱི་དང་ཁོ་གཉིས་ལོ་གཅིག་པ་རེད། གུས་སེ་ལོ་11་ཁ་བཏགས་པ་རེད། ཁྱི་དེ་ཡང་ལོ་11་རེད། ཁོ་གཉིས་ནེ་ལ་རེད། གྲོགས་པོ་རེད་རང་ཡང་། དེར་ཐུག་ནས་དགའ་པོ་བྱུང་ཟེར། ཁ་སང་ཅིག་ཐུག་ས་ར། ད་ཚར་གཉིས་པ་དེ་རེད། ཇུ་ལི། ཇུ་ལི། ཚུ་གི་དེ་ཨ་ཅེ་དེ་ཤེས་སོ་ཚ་པོ་ཤོར་ད་དེ། ངོ་མ་ཤེས་ན་རྒྱབ་རྐྱང་རེད། དེ་རེད། དགེ་བཤེས་ཡེ་ཤེས་དཔལ་ལྡན་ལགས་ཀྱིས། ཨ་ནི་ཁང་ཚན་འབྱོར་བ་དེ་རེད། བདག་པོ་ཁང་ཚན་ཟེར་རེད། ཐོག་ནས་ད་དེ་འདྲའི་རབ་ཞིག་རེད། ཆུང་ཆུང་སྟབས་བདེ་པོ་ཅིག་རེད། ངའི་ཁང་ཚན་ཞེ་པོ་ཅིག་བོད་ཁང་ཚན་མིང་ག་རེ། ཆེན་པོ་དེ། ཀྲུའུ་ཁང་ཚན་ཟེར་གོ་རེད། ཀྲུའུ་ཁང་ཚན་དེ་འོ་ནས་སེ་ར་ནང་ལོགས་ནས་ད་ཁང་ཚན་ནང་ལོགས་གྲྭ་པ་མི་གྲངས་མང་ཤོས་ཡིན་ས་རེད་ཅིག་རེད་ཤག་འདི་ཕ་ཆ་ཟུར་དེ་ཚོ་དགེ་བཤེས་ལགས་སོ་སོ་སོ་གི་འདྲེ་འདུག་ཤག་དེ་འདྲ་འདུག་འདི་གཡས་གཡོན་འདི་ཆ་ཚང་ཆི་ས་དེ་བདག་པོ་ཁང་ཚན་རེད། ཁོ་ཚོ་ཐོག་ལ་དེ་ནང་དེ་ཁ་ལ་ས་སླེབས་ཡོད། འདི་དགེ་བཤེས་ལགས་བོད་དུ་ཨ། ཁུ་སེ་འོང་ཐུག་ནས་དགའ་པོ་ཞེ་དྲག་བྱས་ནས་ཁོ་ཚོ་ཡང་དེང་སང་གུང་སེང་དུས་ཚོད་ར། ཨ་ནི་དེ་གཉེན་སྒྲིག་ཆེན་པོ་ཞིག་དེ་ལ་བཞག་ཐོག་དཔེ་ཁྱིམ་ཐོག་དེ་མ་ཕྱིན། ཨ་ནི་ཁོ་རང་ཚོ་གྲྭ་ཕྲུག་དེ་འདྲ་ཡོད་རེད། ཁོ་ཚོ་མཉམ་དུ་དེ་ལ་ཡི་གེ་སྦྱང་། ཨ་ནི་ཡི་གེ་སྦྱང་ཚར་ཞུ་ལ་ཨ་ནི་དེ་ལྟད་མོ་བལྟས། ཁོ་ཡག་པོ་བྱས་རླུང་ཡག་པོ་ཡོད་ཆོག་བྱས་ཁོར་ཡུག་ཚོ་དེ། ཐོག་ཐོག་ར་ཡུལ་ལྗོངས་ཚོ་དཔེ་ཡག་པོ་ཡིན་ཡུལ་ལྗོངས་ཚོ། ད་ཁོ་གཉིས་དེ་ལྟད་མོ་ལྟ་ཡིན་ས། ད་མཉམ་དུ་ཁ་ལག་ཟ་གི་ས་ལྟད་མོ་ལྟ་ཡིན། ད་བདག་པོ་ཁང་ཚན་གྱི་འདིར་ཤ་ཉི་མ་ཁོང་ཚོའི་གི་འདིར་ཤ་ཟེར་ནའི་འདྲ། མཆོད་ཁང་ཟེར་ནའི་འདྲ། ཞལ་ལག་ཆུ་ཚོད་ཚང་མ་འདི་ཆ་ཚང་ཞིག་རེད་མ་ཚང་འདི་འོག་ལ་ཡོད་རེད་བ། ད་ད་ནི་དེ་འདུ་ཁང་གསར་པ་ཞིག་རྒྱབ་དགོས་རེད། ཁོང་ཚོ་དེ་རྒྱབ་བཞིན་པའི་སྐབས་རེད་ཤག་ཚར་མི་འདུག་ད་རུང་ལོ་གཅིག་འགོར་གི་ཟེར་བ་ཅིན། དེ་ཙང་འདི་རྒྱབ་ཤུལ་པ་རོ་ལ་ནི་ཁོང་ཐབ་ཚང་འདི་ཆ་ཚང་ཐོག་ལ་དེ་སྤོས་བཞག་ཐོག་དེ། དེ་ལ་སྤོས་བཞག་ཨ་ད་དགེ་བཤེས་ཤིག་ཕ་འདི་ལགས་དེ་ཞལ་ལག་བླུགས་འདུག་ཞལ་ལག་འདི་ག་རེ་སོ་སོ་སྐུ་ཞབས་བང་རིམ་བཟོ་ག་རེ་ག་འདྲ་རེད། ཐབ་རེ་ཡོད་རེད། ཨ་ལེ། ཨོ་དུ་སེ་ཁོ་རང་ཚོ་ནི། ཚལ་འདི་ལ་བཞག་བྱས། ཐབ་རེ་རེ་མོས་ཤིག་སོང་ཟེར་གི་ཟེར་ཏེ། གྲྭ་པའི་གྲངས་འབོར་ཉུང་ཉུང་རེད་རེད་པ། གནས་སྐབས་ཐབ་ཚང་འདྲ་ཞིག་དེ། ད་རྗེས་མ་ཕ་གི་འདུ་ཁང་འོག་དེ་གྲུབ་པ་ཡིན་ན། མ་སྤོས་རེད་པ་ཆ་ཚང་། འོ་དེ་འདྲ་རེད་འདུག་གོ། ངོ་ཁ་ལ་སྟབས་བདེ་པོ་ཅིག་ཟ་ག་ལས་དུས་དེ་ད་དེ་རེད། ཤ་མེད་ད་ཚལ། གྲྭ་པའི་ཁ་ལག་རོ་ཁ་ལག་གྲོང་ཕྱི་ལ་ཏིས་ལོ་ག་འགྲོ་ཆོག་བྱིན་རླབས་ཡོད་མ་རེད། ཏིས་ཟ་བར་ཟ་བས་བྱིན་རླབས་ཡིན་བསམ་བྱས་ནས། ཨ་ཁུ་ཞི་ལ་གནང་གི་འདུག་ཨ། ད་ཚེ་ནས་ཤོག་ཚེ་ནས་ཞེ་དྲག་ཟ་མ་རེད་མོ། ངས་ལས་ཨིད་ལི་བསྐྱར་ཚར་སོང་ཨ། ཚེ་ཉུང་ཉུང་ཞིག་མར་མོ་འདི་ལ་སྦོམ་འདྲ་འོང་ས་ས་དེ་བྱས་ཏེ། ལེགས་ཏེ། ཡ། ཟས་ཞིམ་ཞིམ་ལོག་ཡོད་ཟེར་ན་འཛོམས་པོ། ཨོ་ཡ་ད་ཞལ་ལག་མཉེས་པོ་གནང་། ད་དེ་རིང་ཕུར་པའི་མཇལ་ཁ་དེ་སེ་ར་ཕུར་མཇལ་ལབ་དེ་ག་འདྲ་རེད་འདུག་ཟེར་ན། ཨ་ནི་དེ་སེ་ར་གདན་ས་སེ་ར་ཁོ་རང་ཚོ་གི་ནི་ཡི་དམ་གྱི་ལྷ་འབྱོར་བ་དེ་ག་རེ་རེད་འདུག་ཟེར་ན། ཨ་ནི་རྟ་མགྲིན་ཡང་གསང་རེད་འདུག་ཨ། ཨ་ནི་དེ་རིང་གི་རྣམ་པ་ཚོའི་གི་མཇལ་ཁ་ཞུ་ཡས་ཀྱི་ཕུར་པའི་མཇལ་ཁ་དེ་གི་མིང་ལ་ཡ་ག་རེ་ཟེར་ན། རྟ་མགྲིན་ཡང་གསང་གི་ཕུར་པའི་མཇལ་ཁ་དུ་ཆགས་བསྡད་ཤག་ཨ་ནི་འདི་སེ་ར་གི་ཡི་དམ་གྱི་ལྷ་བཅས་ཆགས་བསྡད་ཤག་ཇི་ལྟར་ཡི་དམ་ལྷ་ཡིན་པའི་གང་ཞིག་ལ་ཡང་ཆོས་ལུགས་རིས་མེད་ཀྱི་ཡི་དམ་གྱི་ལྷ་ཅིག་རེད་ཤག་དུ་སུ་ཞུ་ཡ་ཡིན། ཨ་ནི་འདི་ལོ་རྟག་པར་རེ་བཞིན་བོད་ཟླ་12་ཀྱི་27་ལ་ཡང་འདུག་སེ་མཇལ་ཁ་ཐུབ་ཀྱི་ཡོད་རེད། ཁ་སང་མི་མང་ཚོ་ལ་དུ་སུ་ཁོ་རང་ཚོ་གི་གྲྭ་ཚང་ངོས་ནས་མར་སེ་ར་བསྐྱང་གི་འདུག་ཨ། འདི་གཞི་བཟུང་གི་དེ་རིང་ང་ཡང་མཇལ་ཡག་གི་གོ་སྐབས་དཔེ་མི་སྲིད་ཡག་པོ་བཟང་པོ་རག་སོང་། བྱིན་རླབས་ཆེན་པོ་ཞིག་ཐོབ་སོང་བསམ་པ་དྲན་གྱི་ཡོད། རྣམ་པ་ཚོ་ལ་དེ་བཞིན་གྱི་བརྙན་འདི་མཇལ་བའི་ཐོག་ནས་རྣམ་པ་ཚོ་གི་རྟ་མགྲིན་གྱི་གཟུངས་སྔགས་འདི་རྣམ་པ་ཚོས་མཁྱེན་གྱི་ཡོད་རེད་བ། གཟུངས་སྔགས་འདི་ག་རེ་རེད་ཟེར་ན། ཧྲཱིཿ་བཛྲ་ཀྲོ་དྷ་ཧེ་ཏུ་ཧུ་ལུ་ལུ་ཧོམ་ཕཊ་ལབ་དེ་ཚར་གསུམ་གསུམ་འདོན་བྱས་ནས་ནི་ཕུར་པ་འདི་མཇལ་ཁ་ཞུ་ཞུ་བྱས་པ་ཡིན་ན། རྣམ་པ་ཚོ་རྒྱང་རིང་པོ་ས་ཐག་རིང་པོ་ག་པར་ཡོད་པ་ཡིན་ནའི་དངོས་སུ་མཇལ་བ་དང་བྱིན་རླབས་གཅིག་པ་གཅིག་རྐྱང་དུ་ཐོབ་ཀྱི་ཡོད་རེད་དུ་གསུང་གི་འདུག་དེ་འདྲ་སོང་ཡིན་དུས་ཙང་རྣམ་པ་ཚོ་ལ་དེ་བཞིན་གྱི་ང་ལ་མཇལ་བ་ནང་བཞིན་གྱི་རྣམ་པ་ཚོ་ལ་དུ་མཇལ་ཡག་གི་སྨོན་ལམ་དུ་སོང་རང་ངམ་དུ་རྒྱབ་ཀྱི་ཡོད་དུ་ཞུ་ཡ་ཡིན། བྱས་ཙང་ད་རེས་ལེ་ཚན་འདི་འདྲ་ཅིག་ལ་མཚམས་བཞག་གི་ཡིན། ནི་ང་ཚོ་རྗེས་མའི་ལེ་ཚན་ནང་ལ་ཡང་མུ་མཐུད་ནས་བརྙན་ཐུང་ཡག་པོ་དེ་འདྲ་གང་ཐུབ་ཐུབ་ཀྱིས་བཟོ་ཡག་གི་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། རྣམ་པ་ཚོ་ཚོགས་ཞུགས་གང་མང་མང་གནང་རོགས་གནང་། དགའ་རྟགས་འཐེན་རོགས་གནང་། མཆན་ཡག་སྡུག་ག་རེ་ཡིན་ནའི་མར་སྐྱོན་རོགས་གནང་དུ་ཞུ་ཡ་ཡིན། ལགས་སོ། གཙོ་བོ་སོ་སོའི་སྐུ་གཟུགས་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ང་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།